མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། ད་བསྟན་བཅོས་དབུ་མ་བཞི་བརྒྱ་པ་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྐྱེན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་ནས་ད་ལེའུ་དེ་ནས་10པ་ནས་ཞུ་བར་བྱེད་པ་ད་དེ་ཡིན་པ་རེད། ད་དེ་ནས་ལེའུ་10པ་གི་སྐབས་ལ་ད་འཕྲོས་ས་འདྲ་བོ་དེ་ཁ་སང་ལེའུ་དགུ་པའི་གི་མཇུག་དེ་ན། འཇིག་རྟེན་པ་ཡིས་འདི་ཉིད། འཇིག་རྟེན་པ་འདི་ཉིད་ལྷ་ཡི། དོན་དམ་རྣམ་ཀུན་མ་ཡིན་ཏེ། འཇིག་རྟེན་པ་ལ་ཅུང་ཟད་ཡོད། དམ་པའི་དོན་ནི་ཡོད་མ་ཡིན། ད་དེ་འདྲ་ཞིག་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ད་གཙོ་བོ་ག་རེ་ཟེར་རེད་ཟེར་ན་དོན་དམ་ལ་ད་ཅིག་ཞུ་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་དེ་འདྲ་ཞིག་རེད་འདུག་བ། གང་ཡིན་ཟེར་ན་ཅིག་འཇུ་ས་འཐམ་ས་འདྲ་བོ་ཅིག་གང་ཡང་མི་འདུག་བ། ཀུན་རྫོབ་ཀྱི་སྐབས་ལ་བསམ་བློ་བཏང་བ་ཡིན་ན་ཁོ་རྣམ་གཞག་ཆ་ཚང་ཅིག་ཡོད་སོང་བ་ཡིན་དུས་ཙང་ནས། དེ་ནས་ཅིག་འཇུག་པ་ལས་སླ་བ་དེ་འདྲ་ཞིག་རེད་འདུག་བསམ། ད་དེ་ཡིན་དུས་ཙང་ནས་དོན་དམ་པ་དེ་ལ་ད་ཅིག་འཇུག་ཤིན་ཏུ་ནས་ཀྱང་དཀའ་བ་ཡིན་དུས་ད་དེ་ལས་ཁོ་འཇིག་རྟེན་ལ་ཕར་འཇུག་བཞག་པ་ཡིན་ན་དེ་ཡག་ས་རེད་ཟེར་ཡ་ད་དེ་འདྲའི་གི་བསམ་བློ་གཅིག་གི་ཐོག་ནས་བཤད་པ་རེད་བ། ད་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན་དབུ་མ་པ་གིས་གལ་སྲིད་དཔེར་ན། མྱ་ངན་ལས་འདས། སྤྱིར་བཏང་དེ་ནས་བདག་ཟེར་ཡག་གི་རྟག་པ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན། དེ་ནས་ད་མྱ་ངན་ལས་འདས་པའི་གོ་འཕང་མངོན་དུ་བྱས་ཡོང་དུས་ཙང་ནས་དེར་བདག་ཟེར་ཡག་ཅིག་མི་རྙེད་པ་ཡིན་དུས་ཙང་ནས། དེ་ནས་ད་ཡང་ཅིག་བདག་མེད་སོང་བ་ཡིན་ན་ཆད་ལྟ། དེ་ནས་དཔེ་གང་ཡང་མེད་བསྡད་མཁན་དེ་འདྲ་ཅིག་རེད་བསམ་པའི་ཐོག་ནས་འཇིགས་སྐྲག་དེ་འདྲ་ཅིག་སྐྱེ་ཡོང་བ་ཡིན་དུས་ཙང་ནས། དེ་ནས་འཇིག་རྟེན་ལ་འཇུག་ཡག་དེ་ལས་སླ་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་བློ་བཏང་བ་ཡིན་ན་ཡང་། ད་དེ་ཡོད་མ་རེད་གསུངས་པ་རེད། བདག་རྟག་པ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་མྱ་ངན་ལས་འདས་པ་མངོན་དུ་བྱེད་པའི་སྐབས་ཡིན་ན་ཡང་འདྲ། སྲིད་པ་ཁམས་གསུམ་འཁོར་བ་ལ་འཁོར་བསྡད་པའི་སྐབས་འདྲ་ཅིག་ཡིན་ན་ཡང་འདྲ། གང་ལྟར་བདག་རྟག་པ་རང་བཞིན་གྱིས་གྲུབ་པ་དེ་འདྲ་ཡང་ཡོད་མ་རེད་ལ། དངོས་པོ་རང་བཞིན་གྱིས་བདེན་པར་གྲུབ་པ་དེ་འདྲ་ཅིག་ཡང་ཡོད་མ་རེད། དེ་བྱེད་དུས་ཙང་ནས་ཁོ་ཅིག་འཇིག་རྟེན་པ་གི་ཀུན་རྫོབ་དེ་ནི་སྣང་བ་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཆོས་ལ་ལོངས་སུ་སྤྱོད་བསྡད་པའི་སྐབས་ལ་ཡང་དེའི་རང་བཞིན་དེ་འདྲ་དེ་སྟོང་པ་ཉིད་ཀྱི་རང་བཞིན་དེ་འདྲ་ཞིག་རེད་བསྡད་ཡོད་རེད། འོ་དེ་བཞིན་དུ་དེ་ནི་དོན་དམ་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་བའི་གནས་སྐབས་སུ་ཡང་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་དེ་འདྲ་ཞིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སྟོང་པ་ཉིད་ཀྱི་དོན་ལ་འོ་ད་འཇིག་རྟེན་དང་དོན་དམ་པ་ཟེར་ན་དེ་ནི་ཁྱད་པར་དེ་འདྲ་གང་ཡང་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནི་དོན་དམ་བདེན་པ་ལ་ཡང་འཇུག་པ་ལ་དམིགས་བསལ་གྱི་དེ་ནི་འཇིགས་སྐྲག་དེ་འདྲ་སྐྱེ་དགོས་མ་རེད་ཟེར་ཡ་ད་དེ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ད་འདིར་མ་དེ་ནི་བདག་མེད་ཀྱི་དོན་བཤད་ཡོང་གི་ཡོད་རེད། འོ་དེ་རེད། ད་བདག་མེད་པའི་གི་དོན་བཤད་པ་དེ་ལ་ཡང་ད་གཙོ་བོ་དེ་ནས་ཕྱི་རོལ་པ་རྣམས་ཀྱིས་དེ་ནས་འཁོར་བ་ལ་འཁྲུལ་བ་དང་མྱ་ངན་ལས་འདས་པ་ལ་གྲོལ་བ་ད་དེ་འདྲའི་གི་འཆིང་གྲོལ་གཉིས་ཀྱི་གཞི་ཉིད་དུ་གྱུར་པའི་གང་ཟག་གི་བདག་ཟེར་ཡ་ཞིག་ད་ཡོད་པ་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ན་དེ་འདྲའི་གི་བདག་གི་འདོད་ཚུལ་ལ་ཅུང་ཟད་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ད་དང་པོ་བྱེ་བྲག་པའི་བདག་དེ་དགག་པའི་སྐབས་དེ་ཡིན་པ་རེད། ད་ཕྱི་རོལ་མུ་སྟེགས་བྱེ་བྲག་པ་རྣམས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བདག་དེ་ལ་གཉིས་ཡོང་གི་ཡོད་རེད། ཕྱི་ཡི་བདག་ཟེར་ཡ་ཅིག་དང་ནང་གི་བདག་ཟེར་ཡ་ཅིག་ཕྱི་ཡི་བདག་ཟེར་ཡ་དེ་འབྱུང་བ་བཞི་ལ་སོགས་པ་དེ་ཚོ་ལ་ཁྱབ་བསྡད་པའི་གི་རང་བཞིན་ཅན་ཅིག་ཡོད་རེད། ནང་གི་བདག་ཟེར་ཡ་དེ་ཕོ་དང་མོ་དང་མ་ནིང་ལ་སོགས་པ་ལྟ་བུ་འོ་ད་དེ་ཚོ་ལ་དེ་ནས་ཁྱབ་བསྡད་པའི་བདག་ཉིད་ཅན་གྱི་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་བདག་དེ་ལ་དེ་ནས་ནང་གི་བདག་དང་ཕྱི་ཡི་བདག་དེ་ནས་རྣམ་པ་གཉིས་ཡོད་པ་ཁས་ལེན། དེ་ནས་དེ་འདྲའི་གི་ཕྱི་ནང་གི་བདག་རྣམ་པ་གཉིས་ཆར་དེ་ཡང་འོ་ད་ཅིག་ན་རྟག་པའི་གི་དངོས་པོ་ཡིན་པ་དེ་འདྲ་ཅིག་ཁས་ལེན་ཡོང་དུས་ཙང་ནས་འོ་ད་དེ་དགག་པའི་སྐབས་རེད། ད་དེ་ནི་དང་པོ་ནང་གི་བདག་དགག་ཡོང་གི་ཡོད་རེད། གང་ཚེ་ནང་། ད་འདི་ངས་འདི་རྩ་བ་ནང་འདྲ་བོ་ཅིག་ནད་བདག་འདྲ་བོ་ཅིག་བྲིས་འདུག་ན་ད་ནད་མ་རེད། ནང་ང་ནང་ཟེར་གི་རེད། གང་ཚེ་ནང་བདག་བུད་མེད་མིན། སྐྱེ་དམན་མ་ནིང་མ་ཡིན་པ། དེ་ཚེ་མི་ཤེས་འབའ་ཞིག་ལས། ཁྱོད་བདག་ཕོའོ་སྙམ་དུ་སེམས་གསུངས་པ་ལྟར། རིགས་པས་རྣམ་པར་བརྟགས་ཤིང་དཔྱད་པ་དུས་གང་གི་ཚེ་ན། ད་ནང་གི་བདག་ཟེར་ཡ་ཅིག་གལ་སྲིད་ཡོད་པ་ཡིན་ན། ནང་སྐྱེས་བུ་དང་འབྲེལ་བའི་གང་ཟག་བདག་ཟེར་ཡ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་བདག་དེ་བུད་མེད་ཡིན་པ་ཞིག་རེད་པས། སྐྱེས་པ་ཡིན་པ་ཞིག་རེད་པས། མ་ནིང་ཡིན་པ་ཞིག་རེད་པས། དེ་ཡིན་དུས་ཙང་ནས་གལ་སྲིད་དཔེར་ན་ནང་གི་བདག་ཟེར་རྒྱུ་དེ་བུད་མེད་ཅིག་ཡིན་སོང་བ་ཡིན་ན། ད་དེ་འདྲ་བོ་ད་ལྟའི་གི་དེ་ནི་གང་ཟག་བུད་མེད་དེ། དེ་ནི་ཅིག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བུད་མེད་ཀྱི་སྐྱེ་བ་མ་གཏོགས་པའི་གཞན་དུ་དེ་ནི་ཅིག་འགྱུར་མི་སྲིད་པ་ལྟ་བུ་ཅིག་ཡོང་གི་རེད་བ། སུ་རང་གི་ནང་གི་བདག་དེ་བུད་མེད་ཡིན་ཟེར་ན་ནང་གི་བདག་དེ་རྟག་པ་ཡིན་དུས་ཙང་ནས་ད་འགྱུར་བ་མེད་དགོས་ཀྱི་རེད། དེ་ཡིན་དུས་གཏན་ནས་དེ་ནི་སྐྱེས་པ་ལ་འགྱུར་མི་སྲིད་པ་ལྟ་བུ་ལྟ་བུ། དེ་བཞིན་དུ་ནང་གི་བདག་དེ་སྐྱེས་པ་རེད་ཟེར་ལབ་པ་ཡིན་ན་སྐྱེས་པའི་ལུས་རྟེན་མ་གཏོགས་བུད་མེད་དང་མ་ནིང་ལ་སོགས་པ་དག་ལ་འགྱུར་མི་སྲིད་པ་ཡིན་པ་ལྟ་བུ་དང་དེ་འདྲའི་གི་སྐྱོན་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ནང་གི་བདག་ཟེར་རྒྱུ་དེ་སྐྱེས་པ་ཡང་མ་རེད། བུད་མེད་ཡང་མ་རེད། མ་ནིང་ཡང་མ་རེད། ད་ཡིན་ན་ཡང་དེ་ནས་ང་རང་ཚོ་གི་དེ་ནས་ད་ཅིག་ང་ ཕོའོ་ཟེར་ཡ་འདྲ་བོ། ང་མོའོ་སྙམ་པ་ལྟ་བུ། ང་མ་ནིང་ངོ་སྙམ་པ་ལྟ་བུ་བློ་ཅིག་སྐྱེ་གི་འདུག་བ། དེ་ག་རེ་བྱས་ནས་སྐྱེ་བསྡད་ཡོད་རེད་ཟེར་ན། དེ་ནི་མི་ཤེས་འབའ་ཞིག་ལས་གསུངས་པ་དང་། མི་ཤེས་པ་གཏི་མུག་གི་དབང་གིས་དེ་ནས་ཅིག་གང་ཟག་དེ་ཕོ་ཡིན་སྙམ་པ་དང་། གང་ཟག་དེ་མོ་ཡིན་སྙམ་པ་དང་། གང་ཟག་དེ་མ་ནིང་རེད་སྙམ་པ་ལྟ་བུ་དང་། དེ་འདྲའི་གི་བློ་ཅིག་སྐྱེ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ཕོ་མོ་མ་ནིང་ལ་སོགས་པ་ལྟ་བུ་དེ་ཚོ་དེ་རྟོག་པས་ཕར་བཏགས་བཞག་པའི་རང་བཞིན་ཙམ་ཅིག་རེད་མ་གཏོགས་པའི་དོན་ལ་དེ་ནས་ནང་གི་བདག་ཟེར་ཡ་ཅིག་སྐྱེས་པ་དང་བུད་མེད་དང་མ་ནིང་ལ་སོགས་པའི་ངོ་བོ་ཉིད་དུ་གྲུབ་བསྡད་པ་དེ་འདྲ་ཅིག་ཡོད་མ་རེད། འོ་དེ་ཡིན་དུས་ཙང་ནས་ནང་གི་བདག་ཟེར་ཡ་ཅིག་རྟག་དངོས་ཡིན་པ་དེ་འདྲ་ཅིག་རྙེད་ཀྱི་མ་རེད་ཞེས་པ་དེ་བསྟན་པ་ཡིན་པ་རེད། འོ་དེ་འདྲ་ཞིག་ད་ཡང་དེ་ནས་དེ་ལ་འོ་རེད། སྤྱིར་བཏང་ནང་གི་བདག་ལ་བུད་མེད་དང་སྐྱེས་པ་དང་མ་ནིང་ལ་སོགས་པ་དེ་འདྲའི་གི་དབྱེ་བ་ཡོད་མ་རེད། ནང་གི་བདག་ཟེར་ཡ་དེ་དེ་ནས་གལ་སྲིད་དེ་འདྲ་ཅིག་དབྱེ་བ་ཡོད་སོང་བ་ཡིན་ན། དེ་ནས་སྐྱེས་པ་ཡིན་ན་བཟུང་སྟེ་བུད་མེད་ལ་སྐྱེ་རྒྱུ་མེད་པ་དང་། བུད་མེད་ཡིན་ན་བཟུང་སྟེ་སྐྱེས་པ་ལ་སྐྱེ་རྒྱུ་མེད་པ་ལྟ་བུའི་སྐྱོན་དེ་འདྲ་ཅིག་དབུ་མ་པ་མཆོག་གིས་གསུངས་པ་ནང་བཞིན་ཡོང་གི་རེད། ཡིན་ན་ཡང་ནང་གི་བདག་དེ་ཕྱི་ཡི་བདག་དང་འབྲེལ་ཡོང་དུས་ཙང་ནས་དེ་ནས་ཕོ་མོ་མ་ནིང་ལ་སོགས་པའི་ཐ་སྙད་དེ་འདྲ་ཅིག་བཏགས་ཆོག་གི་རེད་བསམ་པ་ཡིན་ན། འོ་དེ་ཡང་འགྲིག་མ་རེད་གསུངས་པ་རེད། གང་ཚེ་འབྱུང་བ་ཐམས་ཅད་ལ། ཕོ་མོ་མ་ནིང་ཡོད་མིན་པ། དེ་ཚེ་ཅི་སྟེ་དེ་དག་ཉིད། གཏན་ནས་ཕོ་མོ་མ་ནིང་ཡིན། ད་དཔེར་ན་ཕྱི་ཡི་བདག་ཟེར་དུས་ཙང་ནས་འབྱུང་བ་ཆེན་པོ་བཞི་པོ་དེ་དག་ལ་ཁྱབ་བསྡད་པའི་བདག་ཉིད་ཅན་ཡིན་ཟེར་བཤད་རེད་བ་ཁོ་རང་གིས། དེ་ཡིན་དུས་ཡང་རིགས་པས་རྣམ་པར་བརྟགས་ཤིང་དཔྱད་པ་དུས་གང་གི་ཚེ་ན། ཕྱི་རོལ་གྱི་དེ་ནི་འབྱུང་བ་ས་ཆུ་མེ་རླུང་ལ་སོགས་པ་དེ་དག་ཐམས་ཅད་ལ། འབྱུང་བ་ས་ཁོ་རང་གི་དོན་དུ་ཕོ་ཟེར་ཡ་དང་མོ་ཟེར་ཡ། དེ་བཞིན་དུ་མ་ནིང་ཟེར་ཡ་དེ་འདྲ་ཅིག་རྙེད་ཀྱི་མ་རེད་བ་གསུངས་པར། འབྱུང་བའི་དོན་དུ་ཕོ་མོ་མ་ནིང་མེད་ཡོང་གི་ཡོད་རེད། དེ་མེད་པ་ཡིན་པ་དུས་དེའི་ཚེ་ན་ཅི་སྟེ། དེ་འདྲའི་གི་ཕྱི་ཡི་བདག་འབྱུང་བ་ལ་སོགས་པ་དེ་ཚོ་ལ་བརྟེན་ནས་དེ་ནི་ཕོ་དང་མོ་མ་ནིང་ཟེར་ཡ་ཅིག་ག་འདྲའི་སྒོ་ནས་དེ་ནི་གྲུབ་ཟེར་གི་རེད། གང་ཡིན་ཟེར་ན་ཕོ་མོ་མ་ནིང་ཟེར་ཡ་དེ་ཕྱི་རོལ་གྱི་བདག་གི་དོན་དུ་ཡང་དེ་ནི་རྙེད་ཀྱི་མི་འདུག་གསུངས་པ་རེད། འོ་དེ་ཡིན་དུས་ད་ཕོ་མོ་མ་ནིང་ལ་སོགས་པ་ལྟ་བུ་དེ་འདྲའི་བཏགས་བཞག་པ་དེ་ཕར་རྟོག་པས་ཕར་བཏགས་ཙམ་གྱི་བདག་ཉིད་ཅན་ཅིག་རེད་མ་གཏོགས་པའི། འོ་ད་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པའི་གི་བདག་ཕྱི་ལ་ཡང་ཡོད་པ་མ་རེད། ནང་ལ་ཡང་ཡོད་པ་མ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། དེ་ཚེ་ཅི་སྟེ་དེ་དག་ཉིད། གཏན་ནས་ཕོ་མོ་མ་ནིང་ཡིན། འོ་ཡ། ཕོ་མོ་མ་ནིང་ཟེར་ཡ་དེ་ག་རེ་ལ་བརྟེན་ནས་ད་ཕོ་མོ་མ་ནིང་ཞེས་བཞག་དགོས་ཡོད་ཞེས་པ་ད་དེ་རེད། དེ་ཡིན་དུས་དྲི་བའི་སྒོ་ནས་བསྟན་པ་ནང་བཞིན་བྱས་ནས་ཕོ་མོ་མ་ནིང་དེ་ནི་ཡོད་པ་མ་ཡིན་ཟེར་ཡ་དེ་གསུངས་པ་རེད། ད་དུང་དེ་མ་ཚད་གཞན་འདི་ནི་མ་ད་བདག་རང་གི་ངོ་བོའི་སྒོ་ནས་གྲུབ་པ་ཟེར་ཡ་ཅིག་མེད་དེ་གསུངས་པ། མེད་པའི་རྒྱུ་མཚན་ག་ཟེར་ན། ཁྱོད་ཀྱི་བདག་ཀྱང་ངའི་བདག་མིན། དེས་དེ་བདག་མིན་མ་ངེས་ཕྱིར། དངོས་པོ་མི་རྟག་པ་རྣམས་ལ། རྟོག་པ་སྐྱེ་བར་འགྱུར་མིན་ནམ། ཞེས་བྱ་བ་གསུངས་ཏེ། ད་གལ་སྲིད་དཔེར་ན། སྤྱི་ལ་ཁྱབ་པའི་གི་ནང་གི་བདག་ཟེར་ཡ་ཅིག་གང་ཟག་ཐམས་ཅད་ལ་ཁྱབ་པའི་ནང་གི་བདག་ཟེར་ཡ་ཅིག་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནི་དེ་ལ་ད་ཅིག་རྟག་པ་ཡིན་པ་གཅིག་པུ་ཡིན་པ་ཆ་ཤས་ཕྱེ་ཡ་མེད་པ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས། ཁྱོད་ཀྱི་བདག་གང་ཡིན་པ་དེ་ངའི་བདག་ཡིན་དགོས་ཡ་ཆགས་ཀྱི་རེད་བ། དེ་ནི་རེད་མི་འདུག་ཁྱོད་ཀྱི་བདག་གང་ཡིན་པ་དེ་ངའི་བདག་མ་རེད། དེ་ནང་བཞིན་དུ་དེའི་བདག་གང་ཡིན་པ་དེ། དེ་ནས་དེ་དང་དེ་ཡང་ག་རེ་ཟེར་དགོས་རེད། ངའི་བདག་གང་ཡིན་པ་དེ་ཁྱོད་ཀྱི་བདག་མ་རེད། དེ་ཡིན་དུས་ཙང་ནས། དེ་ནི་མཐའ་གཅིག་ཏུ་བདག་ཟེར་ཡ་ཅིག་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་ངེས་པ་མི་འདུག་ཨ་གསུངས་པ། དེ་བདག་མིན་མ་ངེས་ཕྱིར། དངོས་པོ་མི་རྟག་པ་རྣམས་ལ། རྟོག་པ་སྐྱེ་བར་འགྱུར་མིན་ནམ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་ད་ཅིག་བདག་ཟེར་ཡ་དེ་དངོས་པོ་མི་རྟག་པ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ་དེ་འདྲའི་གི་ཆོས་རྣམས་ལ་ཕར་བརྟེན་ནས་བཏགས་ཙམ་གྱི་སྒོ་ནས་དེ་ནི་ངའོ་སྙམ་པའི་རྣམ་པར་རྟོག་པ་དེ་འགྱུར་བ་མ་ཡིན་ནམ་སྟེ་རྣམ་རྟོག་དེ་འདྲ་ཅིག་སྐྱེ་བཞག་པ་རེད་མ་གཏོགས་པའི། བརྟེན་ནས་བཏགས་པ་ཙམ་གྱི་རང་བཞིན་དེ་འདྲ་ཅིག་རེད་དུ་ཡོད་རེད་མ་གཏོགས་པའི་བདག་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་རྙེད་ཀྱི་མ་རེད་གསུངས་པ། ད་བདག་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནི་གང་ཟག་ཐམས་ཅད་ལ་ཁྱབ་པའི་བདག་གཅིག་ཡོད་དུས་ཙང་ནས་ད་དེའི་བདག་དེ་ཁྱོད་ཀྱི་བདག་དེ་ཡིན་དགོས་རེད་པས། ངའི་བདག་དེ་ཡིན་དགོས་རེད་པས། དེ་ཡིན་དུས་ང་རང་ཚོ་ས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 ོ་ལ་བདག་འཛིན་གྱི་སྟོབས་ཀྱི་སྒོ་ནས་བདག་སོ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 ་ཡོད་པ་དེ་ད་བློ་རྣམ་རྟོག་སྒོ་ནས་ཕར་བཏགས་བཞག་པ་ཡིན་ན་ཁོ་དེ་ཅིག་འཐད་ཀྱི་རེད་མ་གཏོགས་པའི་སྤྱི་ཡོངས་ཀྱི་བདག་བདེན་པར་གྲུབ་པ་ཅིག་ཡོད་ཟེར་བཤད་སོང་བ་ཡིན་ན། དེ་ནི་ཁྱོད་ཀྱི་བདག་དེ་ངའི་བདག་ཡིན་དགོས་པ་ཐལ་བ། ངའི་བདག་དེ་ཁྱོད་ཀྱི་བདག་ཡིན་དགོས་པ་ཐལ་བ་ལ་སོགས་པའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ་གསུངས་པ་རེད། ད་དེ་འདྲའི་གི་སྐྱོན་དེ་ཡོང་ཡོང་དུས་ཙང་ནས་དེ་ནི་ང་རང་ཚོ་བདག་ཟེར་ཡ་དེ་དངོས་པོ་མི་རྟག་པ་ཕུང་པོ་ཁམས་དང་སྐྱེ་མཆེད་ལྟ་བུ་དེ་ཚོ་ལ་བརྟེན་ནས་དེ་ནི་ང་ཙམ་ཅིག་གི་ད་རྣམ་པར་རྟོག་པ་དེ་འདྲ་ཅིག་སྐྱེས་བསྡད་པ་རེད་ཞེས་པ་དེ་བསྟན་པ་རེད། དེ་ཡིན་དུས་བདག་བརྟེན་ནས་བཏགས་པ་དེ་འདྲ་གི་རང་བཞིན་རེད་ཟེར་ཡ་དེ་རེད། ད་དེ་ནང་བཞིན་དུ་ཡང་ཁ་ཤས་ཀྱིས་བདག་ཟེར་ཡ་ཅིག་ངེས་པར་དུ་ཡོད་དགོས་མ་གཏོགས་པའི་འཁོར་བ་ལ་འཇུག་པ་དང་འཁོར་བ་ལས་ལྡོག་པ་ཟེར་ཡ་དེ་འདྲའི་གི་རྣམ་གཞག་དེ་འདྲ་མི་སྲིད་པ་ཐལ་བའི་སྐྱོན་ཡོང་གི་རེད། དེ་བྱེད་དུས་ཙང་ནས་འཇུག་ལྡོག་བྱེད་མཁན་གྱི་བདག་ཅིག་ཡོད་དགོས་ཀྱི་འདུག་བསམ་ཡོང་གི་ཡོད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། སྐྱེ་དང་སྐྱེ་བར་སྐྱེས་བུ་ནི། ལུས་བཞིན་རྣམ་པར་འགྱུར་བར་འགྱུར། ཁྱོད་ཀྱི་དེ་ལ་ལུས་ལས་གཞན། ཉིད་དང་རྟག་ཉིད་མི་རིགས་སོ་ཞེས་བྱ་བ། ད་འཁོར་བ་ལ་འཇུག་མཁན་གྱི་བདག་དང་འཁོར་བ་ལ་ལྡོག་མཁན་གྱི་བདག་ཟེར་ཡ་ཅིག་གལ་སྲིད་ཡོད་པ་ཡིན་ན། དེ་ནས་འཁོར་བ་ལ་འཇུག་ཡོང་དུས་ཙང་ནས་འཁོར་བ་ལ་སྐྱེ་དགོས་རེད་བ། དེ་བྱེད་དུས་ སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་སྐྱེས་བུའམ་བདག་གང་ཡིན་པ་དེ་ཉིད་ཀྱང་ལུས་ནང་བཞིན་དུ་རྣམ་པར་འགྱུར་བ་ཉིད་དུ་འགྱུར་དགོས་རེད་ད་གསུངས་པ་རེད། གང་ཡིན་ཟེར་ན། ད་ལྟ་འདི་ད་ང་ཚོ་མི་ཡིན་པའི་སྐབས་ཀྱི་བདག་གང་ཡིན་པ་དེ་དུད་འགྲོ་ཡིན་པའི་སྐབས་ཀྱི་བདག་དེ་རེད་ཡོད་མ་རེད་བ། དུད་འགྲོ་ཡིན་པའི་སྐབས་ཀྱི་བདག་གང་ཡིན་པ་དེ་ལྷ་ཡིན་པའི་སྐབས་ཀྱི་བདག་དེ་རེད་ཡོད་མ་རེད། དེ་བྱེད་དུས་ཙང་ནས་སྐྱེ་དང་སྐྱེ་བ་ཐམས་ཅད་དུ་སྐྱེས་བུ་བདག་གང་ཡིན་པ་དེ་ཡང་ང་རང་ཚོ་གི་ལུས་དེ་རྣམ་པར་འགྱུར་འགྲོ་བ་ཡིན་པ་ནང་བཞིན་དུ་ཡང་བློ་གི་བདག་འཛིན་གྱི་སྟོབས་ཀྱི་སྒོ་ནས་བདག་དེ་ཡང་རྣམ་པར་འགྱུར་འགྲོ་གི་འདུག་བ། དེ་བྱེད་དུས་ཙང་ནས་ཁྱོད་ཀྱིས་དེ་ལ་ལུས་ལས་གཞན་པ་ཉིད་ད་དེ་འདྲ་ཡིན་དུས་ཁྱོད་རང་གིས་དེ་ནས་བདག་གང་ཡིན་པ་དེ་ལ་ཁྱད་ཆོས་ག་རེ་བཤད་ཀྱི་རེད་ཟེར་ན། ལུས་ལས་གཞན་དུ་གྲུབ་པ་གཅིག་དང་དེ་ཡང་རྟག་པ་ཉིད་ཡིན་ཟེར་བཤད་བསྡད་ཡ་དེ་འགྲིག་གི་མི་འདུག་གསུངས་པ་རེད། གང་ཡིན་ཟེར་ན་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ལུས་ནང་བཞིན་དུ་བདག་གང་ཡིན་པ་དེ་ཡང་རྣམ་པར་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། འཁོར་བ་ལ་ཁོ་འཇུག་གི་ཡོད་རེད། འཁོར་བ་ལས་ལྡོག་པ་དེ་འདྲ་ཅིག་ཡོད་དུས་ཙང་ནས་ད་ང་ད་ལྟ་འདི་ལུས་དེ་དེ་ནས་སྐྱེ་འཇིག་བྱས་ནས་འཁོར་བ་ལ་ད་ཅིག་འཇུག་ལྡོག་བྱེད་འགྲོ་བ་ཡིན་པ་ནང་བཞིན་དུ་བདག་གང་ཡིན་པ་དེ་ཡང་འཇུག་ལྡོག་བྱེད་ཡོང་གི་ཡོད་ན་ད་སྐྱེ་འཇིག་གི་དངོས་པོ་ཅན་དེ་འདྲ་ཅིག་ཡིན་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་བདག་གང་ཡིན་པ་དེ་ལུས་ལས་གཞན་པ་ཉིད་དུ་ཡོད་པ་ཡང་འགྲིག་མི་འདུག་ལ། དེ་ནས་རྟག་པ་ཉིད་ཡིན་པ་དེ་འདྲ་ཡང་འགྲིག་མི་འདུག་དེ་བྱེད་དུས་ཙང་ནས་ད་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱིས་མ་གཏོགས་དེ་ནས་མི་འདུག་ཞེས་པ་ད་དེ་བསྟན་པ་རེད། ཉིད་དང་རྟག་ཉིད་མི་རིགས་སོ། ད་ཡང་འདི་ནས་མར་ག་རེ་བཤད་པ་རེད་ཟེར་ན། དེ་མ་རེད། ད་ལྟ་འདི་བདག་དེ་ལུས་ནང་བཞིན་གྱི་སྐྱེ་འཇིག་དེ་འདྲ་གས་བྱེད་དགོས་མ་རེད། དཔེར་ན་ལུས་སྐྱེ་འཇིག་དེ་འདྲ་ཅིག་བཟོ་འགྲོ་དུས། དེ་ནས་དེའི་སྐབས་སུ་ལུས་སྐྱེ་འཇིག་བཟོ་བར་བྱེད་པ་ལ་བདག་དེ་གིས་དེ་ནས་བསྐུལ་བ་བྱེད་ཡོང་གི་ཡོད་རེད། བདག་དེ་གིས་བསྐུལ་ནས་དེ་ནས་ལུས་དེ་སྐྱེ་འཇིག་བཟོ་ཡོང་གི་ཡོད་རེད་གསུངས་པ་རེད། དཔེར་ན། རི་མགོ་གི་དེ་ནས་དར་ལྕོག་ལྟ་བུ་ཅིག་ཡིན་ན་དེ་འདྲ་བོ་དར་ལྕོག་དེ་རླུང་གིས་བསྐུལ་ཡོང་དུས་ཙང་ནས་ཤར་ལྷོ་ནུབ་བྱང་ཕྱོགས་ཐམས་ཅད་ལ་གཡོ་འགྲོ་བ་ཡིན་པ་ནང་བཞིན་དུ། ད་བདག་རྟག་པ་གང་ཡིན་པ་དེ་འཁོར་བ་ཐོག་མ་མེད་པ་ནས་ཡོད་བསྡད་པ་ཡིན་དུས་དེ་འདྲའི་གི་རྟག་པའི་བདག་དེ་གིས་དེ་ནི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་འདྲས་ཅིག་བསྐུལ་བ་བྱེད་ཡོང་བའི་ཚེ་ན། དེ་ནི་ལུས་དེ་ད་སྐྱེ་འཇིག་གི་རང་བཞིན་ཅན་དུ་གྱུར་འགྲོ་གི་ཡོད་རེད། དེ་མ་གཏོགས་པའི་བདག་དེ་སྐྱེ་འཇིག་ཡོད་པའི་རྒྱུ་མཚན་དེ་འདྲ་གས་མ་རེད་ཟེར་ད་དེ་བསམ་པ་རེད། ད་དེ་ལ་ཕར་ལན་སྤྲད་རེད་དབང་པ་གིས། ད་བསྐུལ་བ་ཟེར་ཡ་དེ་འགྲིག་མ་རེད་ཞེས་པའི་དོན་རེད། གང་ཡིན་ཟེར་ན། རིགས་དང་མི་ལྡན་དངོས་པོ་ལས། བསྐུལ་བ་ཞེས་བྱ་མི་བྱེད་དེ། ཐོགས་བཅས་ཀྱི་དངོས་པོ་གཅིག་གཡོ་འགུལ་བཟོ་བྱེད་ཀྱི་ཆོས་ཅིག་ཡིན་ན། གཡོ་འགུལ་བཟོ་མཁན་གང་ཡིན་པ་དེ་ཡང་ཐོགས་པ་དང་བཅས་པ་ཅིག་ཡིན་དགོས་རེད། རེག་པ་དང་ལྡན་པ་ཅིག་རེག་ཐོགས་ཁྱོན་ནས་མེད་མཁན་ཅིག་ཡིན་ན། དེ་ལ་བརྟེན་ནས་དངོས་པོ་གཞན་དག་ཅིག་བསྐུལ་བ་དེ་ཡོང་གི་མ་རེད། དཔེར་ན་དར་ལྕོག་རླུང་གིས་གཡོ་ཡོང་བའི་སྐབས་སུ་རླུང་ཁོ་རང་ལ་ཡང་རེག་པ་ཡོད་པའི་རྒྱུ་མཚན་སྒོ་ནས་རླུང་དེ་དར་ལྕོག་དེ་ལ་རེག་ནས་དེ་ནས་དར་ལྕོག་དེ་གཡོ་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་མ་གཏོགས་པའི་རེག་པ་དང་མི་ལྡན་པའི་གི་དངོས་པོ་གང་ཡིན་པ་དེ་ལས་དངོས་པོ་གཞན་བསྐུལ་བ་ཟེར་ཡ་དེ་ཡོང་གི་མ་རེད། ད་རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་ལུས་སྐྱེ་འཇིག་ལ་སོགས་པའི་གི་གཡོ་བ་གང་ཡིན་པ་དེ་དེ་ནི་བྱེད་པ་པོ་བདག་རྟག་པ་ཅིག་ཡོད་ཚུལ་ཁྱོད་རང་གིས་བཤད་པ་རེད་དེ། བདག་དེ་ལུས་གཡོ་འགུལ་གཡོ་བ་དང་བསྐུལ་བ་ལ་སོགས་པའི་གི་བྱེད་པ་པོ་ཉིད་དུ་མི་འགྱུར། གང་ཡིན་ཟེར་ན་བདག་དེ་རེག་པ་དང་ལྡན་པའི་དངོས་པོ་ཡིན་པ་ཁྱོད་རང་གིས་ཁས་མ་བླངས་པ་ཡིན་པའི་ཕྱིར་རོ་གསུངས་གི། བདག་དེ་ད་རེག་མེད་རེད། རྟག་པ་རེད། དངོས་པོ་རེད། འོ་དེ་ཡིན་དུས་ཙང་ནས་རྟག་པ་ཡིན་གསུང་བའི་རྒྱུ་མཚན་སྒོ་ནས་རེག་པ་དང་ལྡན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། རེག་པ་དང་མི་ལྡན་གསུང་དུས་ཙང་ནས་ཐོགས་བཅས་ཀྱི་དངོས་པོ་གཞན་ལ་དེ་ནི་འབུད་རྒྱག་རྒྱབ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ཡིན་དུས་ལུས་ཐོགས་བཅས་ལྟ་བུ་དེ་ཉིད་གཡོ་བར་བྱེད་པ་ལ་སྲོག་གང་ཡིན་པ་དེ་ནི་བྱེད་པ་པོ་ཡིན་པ་འཐད་ཀྱི་མི་འདུག་ཞེས་པའོ། ད་དེའི་སྒོ་ནས་བསྟན་པ་ཡིན་པ་རེད། འོ་ཡ། ད་འདི་ནས་མར་འདི་སོང་ནས་གར་དེ་དེ་ནི་བདག་རྟག་པ་ཡིན་ན་ད་སྐྱོན་གཞན་དེ་ཡོང་རེད། མི་འཚེ་བ་དང་། འདི་ཚ་འགྲེང་བུ་ཚེ་དེ་ལ་འ་སྔོན་འཇུག་ཅིག་དགོས་ས་རེད། ངས་དེ་ལ་འ་སྔོན་འཇུག་མི་འདུག་དེ་ཡིན་དུས་འ་སྔོན་འཇུག་ཅིག་དགོས་ཀྱི་རེད། གལ་སྲིད་མེད་མཁན་འདུག་ན། མི་འཚེ་བ་དང་། མི་འཚེ་བ་དང་བདག་རྟག་པ་འདི་ལ་རྒྱུ་ནི་ཅི་ཡོད་སྙམ། རྣམ་པ་ཀུན་ཏུ་ཤིང་སྲིན་ལས། རྡོ་རྗེ་བསྲུང་བྱར་མི་འགྱུར་རོ། འདི་དཔེ་འདྲ་བོ་གསུངས་འདུག་བ། ད་གལ་སྲིད་བདག་རྟག་པ་དེ་འདྲ་ཅིག་ཡིན་གྱི་ཡོད་ན། བདག་དེ་ཉིད་འཇིགས་པ་ལས་སྐྱོབ་རིགས་མ་རེད། སྐྱོབ་དགོས་ཡ་མི་འདུག་འཇིགས་སྣང་སྐྱེ་དགོས་མ་རེད། རྟག་པ་ལ་སུ་གཅིག་གིས་གནོད་པ་བྱེད་ཐུབ་མ་རེད་བ། བདག་རྟག་པ་ཡིན་པ་ཁས་བླངས་པ་དང་། དེ་ནས་མི་འཚེ་བའི་ཆེད་དུ་ཐབས་ལམ་བསྟེན་ཡ། འཚེ་བ་མེད་པའི་མི་ཡོང་བའི་ཆེད་དུ་ཐབས་ལམ་བསྟེན་ཡ་གཉིས་པོ་དེ་འགལ་བསྡད་ཀྱི་འདུག་ད་དེ་ལ་མི་འགལ་བའི་རྒྱུ་མཚན་ག་རེ་ཡོད་ཟེར། འདི་ལ་རྒྱུ་ནི་ཅི་ཞིག་ཡོད་ཟེར་ལབ་དུས་འདི་ལ་འདི་གཉིས་པོ་དེ་ལ་མི་འགལ་བའི་རྒྱུ་མཚན་ག་རེ་ད་ཁྱོད་བསྟན་ཤོག་གསུངས་པ་ད། དཔེར་ན། འཚེ་བ་ལས་སྲུང་སྐྱོབ་བྱེད་དགོས་པ་དང་། སྲུང་སྐྱོབ་བྱེད་ཡག་གི་དངོས་པོ་དེ་རྟག་པ་ཡིན་ཟེར་ལབ་པ་གཉིས་པོ་དེ་འགལ་བསྡད་ཀྱི་འདུག་བ། རྟག་པ་ཡིན་པའི་དངོས་པོ་ཅིག་ཡིན་གྱི་ཡོད་ན་འཚེ་བ་ལས་སྲུང་སྐྱོབ་དགོས་ཡ་ཡོད་མ་རེད་བ། འཚེ་བ་ལས་སྲུང་སྐྱོབ་དགོས་ཡག་གི་དངོས་པོ་ཅིག་ཡིན་ན་གནོད་བྱེད་ཀྱི་དངོས་པོ་ཅིག་ཡིན་དགོས་ཀྱི་རེད་བ། དེ་ཡིན་དུས་ཙང་ནས་རྟག་པ་ལ་གནོད་བྱེད་ཟེར་བཞག་ཡོང་གི་ཡོད། གནོད་པ་དང་བཅས་པ་མ་རེད་བ། རྟག་པ་དེ་བྱེད་དུས་ཙང་ནས་བདག་རྟག་པ་ཡིན་ན་འཚེ་བ་ལས་སྐྱོབ་དགོས་ཀྱི་མི་འདུག་འཚེ་བ་ལས་སྐྱོབ་དགོས་ཀྱི་ན་བདག་རྟག་པ་ཡིན་དགོས་ཀྱི་མི་འདུག་དེ་གཉིས་འགལ་བསྡད་ཀྱི་འདུག་བ། དེ་ཡིན་དུས་འདི་ལ་མི་འགལ་བའི་རྒྱུ་མཚན་ཅི་ཞིག་ཡོད། ཁྱོད་རང་བསམ་བློ་ཡག་པོ་བཏང་ཤོག་གསུངས་པ་རེད། ཅི་ཡོད་སྙམ། ཁྱོད་བསམ་ཤེས་ཞེས་པའི་དོན་རེད། ངས་ལྟ་ན་གསུངས་པ་རེད། ད་དབུ་མ་པ་ཁོང་གིས་ གལ་སྲིད་བདག་རྟག་པ་དེ་འདྲ་ཅིག་ཡིན་གྱི་ཡོད་ན་ང་ཚོ་དེ་ནས་དཀའ་ངལ་མང་པོ་ཅིག་ལ་སྲུང་སྐྱོབ་ཁྱོན་ནས་དགོས་ས་མ་རེད། ངན་སོང་འགྲོ་ན་ཧང་སང་ཡ་ཅི་ཡོད་ས་མ་རེད་བདག་དེ་ལ། ཁོ་རྟག་པ་ཡིན་གསུངས་དུས་ཙང་ནས་ངན་སོང་གི་སྡུག་བསྔལ་གྱིས་གནོད་ནུས་མ་རེད་བ། མཐོ་རིས་ལ་འགྲོ་ན་ཡང་ཕན་ཐོགས་ཅི་ཡོད་ས་མ་རེད། མཐོ་རིས་ཀྱི་བདེ་བ་གི་བདག་དེ་ལ་གན་འགྱུར་བ་གཏོང་ཐུབ་མ་རེད་བ། དེ་ཡིན་དུས་དཔེར་ན་ག་རེ་ཟེར་ན་དུས་དང་རྣམ་པ་ཀུན་ཏུ། ཤིང་གི་སྲིན་བུ་ལས་རྡོ་རྗེ་བསྲུང་བྱར་མི་འགྱུར་རོ། ཤིང་ཟ་བསྡད་མཁན་གྱི་འབུ་དེ་གིས་རྡོ་རྗེ་ཕ་ལམ་དེ་ཟ་འགྲོ་གི་རེད་ཟེར་ནས་ང་ཚོ་སྲུང་སྐྱོབ་ཅི་བྱེད་དགོས་ཡ་ཡོད་མ་རེད། རྡོ་རྗེ་ཕ་ལམ་དེ་ཤིང་ཟ་མཁན་གྱི་འབུ་དེ་གིས་ཟ་ཐུབ་ཀྱི་མ་རེད་བ། ག་ས་རྡོ་རྗེ་ཕ་ལམ་དེ་དཔེ་མཁྲེགས་པོ་ཡིན་པའི་དངོས་པོ་ཡིན་དུས། ད་དེ་འདྲ་བོ་དེ་ག་དུས་ཡིན་ཨོ་ད་འདི་རྡོ་རྗེ་ཕ་ལམ་འདི་ཤིང་འབུ་དེ་གིས་ཟ་འགྲོ་གི་རེད་ད་ཟེར་ནས་ང་ཚོ་སྲུང་སྐྱོབ་ཅི་བྱེད་དགོས་ཡ་དེ་འདྲ་བྱེད་མཁན་ཅིག་ནི་མི་ལྐུགས་པ་རེད་བ། དེ་ནང་བཞིན་བདག་རྟག་པ་ཅིག་ཡིན་གྱི་ཡོད་ན་དེ་ནི་སྲུང་སྐྱོབ་བྱེད་དགོས་ཡ་མེད་པ་ཐོབ་པའི་སྐྱོན་ཡོང་གི་རེད་ད་ཞེས་པའི་དོན་རེད། རྡོ་རྗེ་བསྲུང་བྱར་མི་འགྱུར་རོ། ཨོ་དེ། ད་ཡང་འདི་ནས་མ་བདག་རྟག་པ་ཡིན་པའི་རྒྱུ་མཚན་འདི་འདྲ་བཤད་ཡོང་གི་ཡོད་རེད། སྐྱེ་བ་དྲན་པ་ཡོད་པའི་ཕྱིར། གལ་ཏེ་ཁྱོད་ཀྱིས་བདག་རྟག་ན། ཨོ་བདག་རྟག་པ་ཅིག་ཡོད་དགོས་ཀྱི་འདུག་སྐྱེ་བ་སྔ་མ་དང་ཕྱི་མ་ལ་སོགས་པ་དེ་འདྲ་དྲན་པ་ཡོང་གི་འདུག་བ། ང་སྔོན་མ་དེ་ནས་ཅིག་དུད་ཚང་འདི་འདྲ་ཅིག་གི་བུ་ཡིན་ཟེར་ཡ་འདྲ་བོ་དང་། ང་སྔོན་མ་སྐྱེ་བ་འདི་འདྲ་ཅིག་བླངས་པ་ཡིན་ཟེར་ནས་དེང་སང་སྐྱེ་བ་དྲན་མཁན་དེ་ནས་མང་པོ་འདུག་བ། དེ་ཡིན་དུས་ཙང་ནས་སྐྱེ་བ་དྲན་རྒྱུ་ཡོད་པའི་རྒྱུ་མཚན་སྒོ་ནས་བདག་དེ་རྟག་པ་ཡིན་དགོས་རེད་མ་གཏོགས་པའི་གལ་སྲིད་བདག་རྟག་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་དེ་ནས་སྐྱེ་བ་སྔོན་མའི་གི་བདག་དེ་ད་ལྟ་ག་པར་དྲན་ཐུབ་ཀྱི་རེད། དེ་ཡིན་དུས་སྐྱེ་བ་སྔོན་མའི་གི་བདག་དེ་ད་ལྟ་དྲན་རྒྱུ་ཡོད་དུས་ཙང་ནས། ཨོ་དེ་ནི་བདག་དེ་ད་རྟག་པ་ཡིན་པའི་རྟགས་དེ་འདྲ་ཞིག་རེད་བསམ་པ་རེད། ད་དེ་འདྲ་ཡིན་ན་གསུངས་པ་ད་འདི་ལ་དབུ་མ་པ་གིས་སྔོན་ཆད་པ་ཡིས་རྨ་མཐོང་ནས། ཁྱོད་ཀྱི་ལུ་གུ་ཅིས་མི་རྟག་ད་ཡང་ཁ་ཤས་འདི་ཡོང་གི་འདུག་བ། སྤུ་གུ་ཆུང་ཆུང་སྐབས་སུ་མར་སྐྱེས་ཡོང་དུས་ཙང་ནས་ཡང་། དེ་ནས་ལུས་ལ་རྨ་རྗེས་དེ་འདྲ་ཡོད་བསྡད་པ་དེ་འདྲ་ཡོང་གི་ཡོད་རེད་ད། དེའི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་ཁ་ཤས་རྨ་དེ་གིས་སྐྱེ་བ་སྔོན་མ་དྲན་པ་དེ་འདྲ་ཡོང་སྲིད་ཀྱི་རེད། ང་སྐྱེ་བ་སྔོན་མ་དེ་ནས་དམག་དེ་འདྲ་དམག་མི་དེ་འདྲ་ཅིག་ཡིན། དེ་འདྲའི་གི་སྐབས་སུ་ང་ལ་མདའ་ཕོག་ནས་ཤི་སོང་། ད་དེ་ཡིན་དུས་དེ་དུས་ང་མདའ་འདི་རང་ཕོག་སོང་ཟེར་ཡ་འདྲ་བོ་ད་དེ་འདྲའི་གི་སྐྱེ་བ་དྲན་མཁན་དེ་འདྲ་ཡོང་གི་འདུག་བ། ད་ལྟའི་གི་རྨ་རྗེས་དེ་ལ་བརྟེན་ནས། དེ་ཡིན་དུས་ཙང་ནས་ད་ལུས་དེ་ཡང་རྟག་པ་ཡིན་པ་ཐོབ་པའི་སྐྱོན་ཡོང་གི་རེད་ད། སྔོན་མའི་གི་ལུས་དེ་ལ་རྨ་རྗེས་ཅིག་ཕོག་སོང་དུས་ཙང་ནས་ད་ལྟའི་ལུས་དེ་ལ་རྨ་རྗེས་ཅིག་ཡོད་པ་ད་དེ་གི་ཨོ་ད་ང་སྐྱེ་བ་སྔོན་མ་ཕོག་པའི་གི་དེ་ནི་རྨ་རྗེས་དེ་འདྲ་རེད་ཟེར་ན་རྨ་རྗེས་དྲན་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་བདག་སྔོན་མ་དེ་དྲན་རྒྱུ་ཡོད་པའི་རྒྱུ་མཚན་གྱིས་ན་བདག་རྟག་པ་ཡིན་གྱི་ཡོད་ན་སྐྱེ་བ་སྔོན་མའི་རྨ་དྲན་རྒྱུ་ཡོད་པའི་རྒྱུ་མཚན་སྒོ་ནས་དེ་ནི་རྨ་དེ་རྟག་པ་ཡིན་པ་ཐོབ་པའི་སྐྱོན་ཡོང་གི་རེད་ཟེར་གྱི་ཡོད་རེད་ད། ཨོ་ཡ། ཁྱོད་ཀྱི་ལུ་གུ་ཅིས་མི་རྟག་ལུས་ག་རེ་བྱས་རྟག་པ་ཡིན་པར་ཐལ་འགྲོ་མ་རེད། རྟག་པ་ཡིན་པར་ཐལ་ལོ་གསུངས་རེད། སེམས་པ་ཅན་དང་ལྡན་དག་ཀྱང་། གལ་ཏེ་ཤེས་པོ་ཉིད་ཡིན་ན། དེ་ཡི་སེམས་པ་ཅན་སེམས་པ་མིན་ཞིང་། སྐྱེ་བོའང་རྟག་མི་འགྱུར་ཞེས་བྱ་བ་གསུངས་ཏེ། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་ཕྱི་རོལ་མུ་སྟེགས་བྱེ་བྲག་པ་འདི་གིས་དེ་ནས་བདག་དེ་ཤེས་པ་ཡིན་པ་ཁས་ལེན་གྱི་ཡོད་མ་རེད། བདག་དེ་བེམ་པོ་ཡིན་པ་ཁས་ལེན་ཡོང་གི་ཡོད་རེད། ད་བདག་བེམ་པོ་ཡིན་པ་ཡིན་ན། དེ་ནས་སྐྱེ་བ་སྔ་མ་དྲན་པ་ལ་སོགས་པ་ལྟ་བུ་དེ་འདྲ་ཡང་འཐད་ཀྱི་མ་རེད། དེ་ཡིན་དུས་བདག་ཁོ་རང་གི་ཤེས་པའི་ངོ་བོ་མ་ཡིན་སོང་བ་ཡིན་དུས་ཙང་ན་དེ་ནས་ཁོས་དྲན་ཟེར་ན་འགྲིག་གི་མ་རེད་བ་ཟེར་ལབ་དུས་ཙང་ན་ཁོ་སྐྱོན་ཡོད་མ་རེད་ཟེར་ལབ་རེད་ད། གང་ཡིན་ཟེར་ན་སེམས་པ་ཅན་དང་ལྡན་ཡིན་དུས་ཙང་ན་བདག་གང་ཡིན་པ་དེ་ཡང་ཤེས་པ་པོ་ཉིད་དུ་འགྱུར་འགྲོ་གི་རེད་བསམ་པ་རེད་ད། སེམས་པ་ཅན་ཟེར་དུས་ཙང་ན་སེམས་དང་ལྡན་སོང་བ་ཡིན་དུས་ཙང་བདག་ཁོ་རང་ངོ་བོ་དེ་སེམས་ཤེས་པ་དེ་འདྲ་མ་རེད་དེ། ཡིན་ན་ཡང་བདག་དེ་ལ་སེམས་དེ་ལྡན་སོང་བ་ཡིན་དུས་ཙང་ན་དེ་ནི་བདག་དེ་ཤེས་པ་པོ་ཡིན་པ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ལབ་པ་རེད། གལ་ཏེ་ཤེས་པ་པོ་ཉིད་ཡིན་ཁྱོད་རང་ལབ་པ་ཡིན་ན། ད་དེ་འདྲ་ཡིན་གྱི་ཡོད་ན་རིགས་པ་མགོ་མཚུངས་རེད་གསུངས་པ་རེད། དེ་ཡི་སེམས་པ་ཅན་སེམས་པ་མིན་ཞིང་། ད་འོ་ན། སེམས་དེ་ལ་སེམས་མ་ཡིན་པ་བདག་དེ་ལྡན་སོང་བ་ཡིན་དུས་ཙང་ནས་སེམས་དེ་ཡང་ཤེས་པ་མ་ཡིན་པ་ཐལ་བའི་སྐྱོན་ག་རེ་བྱས་ནས་ཡོང་གི་མ་རེད། མཁྱེན་སོང་། དཔེར་ན་ཤེས་པ་མ་ཡིན་པའི་གི་བདག་དེ་ལ་ཤེས་པ་དེ་ལྡན་འགྲོ་དུས་ཙང་ནས་བདག་དེ་ཤེས་པ་པོ་ཆགས་འགྲོ་གི་ཡོད་ན། ད་སེམས་དེ་ལ་བདག་དེ་ལྡན་སོང་བའི་རྒྱུ་མཚན་སྒོ་ནས་སེམས་དེ་ཤེས་པ་པོ་མ་ཡིན་ཟེར་ལབ་ན་ག་རེ་བྱས་སྐྱོན་ཡོང་གི་མ་རེད། ཁོ་གཉིས་རིགས་པ་མགོ་མཚུངས་རེད་འདུག་གསུངས་པ་རེད། འོ་ཡ། དེ་དུས་དེ་ཡི་སེམས་པ་ཅན་སེམས་པ་མིན་ཞིང་ལབ་ན་སྐྱོན་ག་རེ་འདུག་དེ་ཙམ་གྱིས་མ་ཚད་དེ་ནས་གལ་སྲིད་དཔེར་ན་སེམས་པ་ཅན་མ་ཡིན་པའི་བདག་དེ་ལ་སེམས་པ་ལྡན་ཡོང་དུས་ཙང་ན་ཁོ་ཤེས་པ་པོ་ཉིད་དུ་འགྱུར་སོང་བ་ཡིན་ན་བདག་དེ་མི་རྟག་པ་ཡིན་པ་ཉིད་དུ་ཆགས་འགྲོ་གི་འདུག་བ། ཤེས་པ་དང་ལྡན་པའི་སྐབས་དང་ཤེས་པ་དང་མི་ལྡན་པའི་སྐབས་ལ་བདག་དེ་འགྱུར་བ་ཐེབས་ཡག་འདུག་བ། ཤེས་པ་མི་ལྡན་པའི་སྐབས་སུ་ཁོ་ཤེས་པ་པོ་ཆགས་ཡོང་གི་འདུག་སེམས་དང་ལྡན་འགྲོ་བའི་སྐབས་སུ་ཁོ་ཤེས་པ་པོ་ཆགས་ཡོང་གི་འདུག་བ། དེ་འདི་ཤེས་པ་པོ་ཡིན་པ་དང་མ་ཡིན་པའི་གནས་སྐབས་གཉིས་ཡོད་པ་ཡིན་དུས་ཙང་ནས་བདག་དེ་རྟག་པ་ཡང་མི་འགྱུར། སྐྱེ་བོའང་རྟག་མི་འགྱུར་ཞེས་པ་དེ་རེད། འོ་ཡ། བདེ་བ་ལ་སོགས་དང་ལྡན་སོགས། བདེ་སོགས་བཞིན་དུ་སྣ་ཚོགས་མཐོང་། དེ་ཕྱིར་བདེ་བ་ལ་སོགས་ཀྱང་། རྟག་པ་ཉིད་དུའང་མི་རུང་ངོ་། ད་དེ་ནང་བཞིན་དུ་གཅིག་པ་རེད། བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ལ་སོགས་པ་དང་ལྡན་པའི་སོགས། སོགས་ཟེར་ཡ་དེ་ད་ཕྱི་རོལ་པའི་གི་ཐ་སྙད་ལ་བདག་ལ་གོ་དགོས་རེད་བ། དེ་ཡིན་དུས་བདག་དེ་ཡང་བདེ་བ། བདག་བདེ་བ་དང་ལྡན་པ། བདག་སྡུག་བསྔལ་དང་ལྡན་པ། བདག་བཏང་སྙོམས་དང་ལྡན་པ་ལ་སོགས་པ་ལྟ་བུ་དེ་འདྲའི་བྱས་ནས་དབྱེ་བ་ཡོད་སོང་བ་ཡིན་དུས་ཙང་ནས། བདེ་བ་དང་སྡུག་བསྔལ་བཏང་སྙོམས་ལ་སོགས་པ་རྣམ་པ་སྣ་ཚོགས་ཡིན་པ་ནང་བཞིན་དུ་བདག་དེ་ཡང་རྣམ་པ་སྣ་ཚོགས་ཡིན་པ་ད་མཐོང་ཡོང་གི་འདུག་བ། དཔེར་ན་བདེ་ལྡན་གྱི་བདག་ཟེར་ཡ་འདྲ་བོ། སྡུག་བསྔལ་ལྡན་པའི་བདག་ཟེར་ཡ་འདྲ་བོ། བཏང་སྙོམས་ལྡན་པའི་བདག་ཟེར་ཡ་འདྲ་བོ་རྣམ་པ་སྣ་ཚོགས་སུ་མཐོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བདེ་བ་དང་སྡུག་བསྔལ་བཏང་སྙོམས་ལ་སོགས་པ་དེ་ཚོ་མི་རྟག་པ་ཡིན་པ་ནང་བཞིན་དུ་བདག་གང་ཡིན་པ་དེ་ཡང་རྟག་པ་ཉིད་དུ་རུང་གི་མི་འདུག་ཁོ་ལ་དེ་ནས་ཅིག་མཚམས་མཚམས་བདེ་བ་ལྡན་པའི་སྐབས་འདུག་མཚམས་མཚམས་སྡུག་བསྔལ་ལྡན་པའི་སྐབས་དེ་འདྲ་ཅིག་ཡིན་འགྲོ་དུས་ཙང་ནས་བདག་དེ་རྟག་པ་ཡིན་པར་མི་འགྱུར། རྟག་པ་ལ་འགྱུར་བ་མེད་པ་ཅིག་ཡིན་དགོས་རེད་བ་ཞེས་པའི་དོན་རེད། འོ་ད་དེ་ཡན་ཆད་དེ་གི་བྱེ་བྲག་པའི་གི་བདག་དགག་པ་རེད། ད་འདི་ནས་མར་གྲངས་ཅན་པའི་བདག་དགག་པ་ཡིན་པ་རེད། ད་གྲངས་ཅན་པའི་གི་ག་ལ་བ་ཟེར་ན་བདག་དེ་ཤེས་པའི་ངོ་བོ་མ་ཡིན་ནས། བདག་དེ་ཤེས་པ་པོ་ཆགས་ཡ་ལ་སེམས་འདྲ་བོ་གཞན་དག་ཅིག་རོགས་པ་ཅིག་ལ་བརྟེན་འདུག་དགོས་ཡ་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་དབུ་མ་པ་གིས་སྐྱོན་བཏང་བ་ནང་བཞིན་བདག་དེ་མི་རྟག་པ་ཡིན་པ་ཉིད་དུ་ཐལ་བ་ལ་སོགས་པའི་སྐྱོན་དེ་འདྲ་ཅིག་ཡོང་གི་རེད། ད་ངའི་ལུགས་ལ་བདག་དེ་ཤེས་པ་ཡིན་པ་རེད། ད་ཁ་སང་འདི་ང་ཚོ་གྲངས་ཅན་པའི་གི་ལུགས་ཀྱི་ཤེས་བྱ་ཐམས་ཅད་གྲངས་ཀ་ག་ཚད་ཡིན་གོ། 25ཡིན་པ་དེའི་ནང་ལ་ཤེས་པ་ཡིན་པའི་སྡེ་ཚན་གཅིག་བེམ་པོ་ཡིན་པའི་སྡེ་ཚན་24བཤད་རེད་བ། ད་དེ་ནང་ནས་ཤེས་པ་ཡིན་པའི་གི་སྡེ་ཚན་དེ་ད་བདག་གཅིག་པུ་དེ་ཡིན་ཟེར་བཤད་རེད་བ། དེ་ཡིན་དུས་ཙང་ན་བདག་དེ་ཤེས་པའི་རང་བཞིན་དེ་འདྲ་ཞིག་རེད། གལ་ཏེ་ཤེས་པ་ཡོད་བརྟགས་ན་བྱས་པ་ལོག་པར་འགྱུར་བ་སྟེ། གལ་ཏེ་མེད་ན་བརྟགས་གྱུར་ན། བུད་ཤིང་གང་དུ་ཡོད་མི་འགྱུར་ཟེར། ད་དེའི་སྒོ་ནས་བསྟན་གྱི། ད་འདི་ལ་གྲངས་ཅན་པའི་འདོད་པ་དེ་རྩ་བའི་ནང་དངོས་སུ་ཚིག་དང་པོ་དེ་གཅིག་པུ་བསྟན་པ་རེད། གལ་ཏེ་ཤེས་པ་ཡོད་བརྟགས་ཟེར་ཡ་དེ་བར་དུ། གང་ཡིན་ཟེར་ན། བདག་དེ་ཤེས་པ་ཡིན་ཞིང་། དེ་རྟག་ཏུ་ཡོད་པ། དེ་ཡང་རྟག་པའི་རང་བཞིན་ཅན་ཡིན་པ། ད་དེ་འདྲའི་གི་ཁྱད་ཆོས་གསུམ་དང་ལྡན་པ་ཅིག་ཡིན་བསམ་པ་ཡིན་ན། ད་དེ་འདྲའི་ཡིན་གྱི་ཡོད་ན་གསུངས་པ། ད་དབུ་མ་པ་གིས། བྱས་པ་ལོག་པར་འགྱུར་བ་སྟེ་གསུངས་རེད། བདག་དེ་ཤེས་པའི་རང་བཞིན་ཡིན། ཁོ་རྟག་པ་ཡིན་བསྡད་པ་ཡིན་ན། ད་ཤེས་པ་ཡིན་གསུངས་དུས་ཙ་ན་གཟུགས་ག་དུས་ཡིན་ན་ཁོ་མཐོང་བསྡད་ཡ་འཛིན་བསྡད་ཡ་ཆགས་དགོས་རེད་བ། སྒྲ་ག་དུས་ཡིན་ན་འཛིན་བསྡད་མཁན་ཆགས་དགོས་རེད་བ། རྟག་པ་ལ་མཚམས་མཚམས་འཛིན་མཚམས་མཚམས་མི་འཛིན་པ་ཡོང་སྲིད་ཀྱི་མ་རེད་བ། བདག་དེ་ཤེས་པ་ཡིན་དུས་ཙ་ནས་ཡུལ་ཆོས་ཐམས་ཅད་རྟག་པར་འཛིན་དགོས་རེད་བ། དེ་འཛིན་བསྡད་ཀྱི་རེད་ཟེར་ལབ་སོང་བ་ཡིན་ན་བྱས་པ་ལོག་པར་འགྱུར་བ་སྟེ་ཟེར་དུས་མིག་ལ་སོགས་པའི་གི་ལས་ཀ་ཚང་མ་སྒོ་བརྒྱབ་ཚར་རེད་ཟེར་ན་དགོས་ཡ་མི་འདུག་ཟེར། བདག་དེ་ཁོ་ཤེས་པ་ཡིན། ཁོས་རྟག་པར་འཛིན་བསྡད་ཀྱི་ད་མིག་ག་རེ་བྱེད་དགོས་རེད། རྣ་བ་ག་རེ་བྱེད་དགོས་རེད། མིག་གི་བྱེད་པ་ག་རེ་བྱེད་དགོས་རེད། ལས་ཀ་རྣ་བའི་གི་ལས་ཀ་ག་རེ་བྱེད་དགོས་རེད། དེ་ཡིན་དུས་མིག་སོགས་དོན་མེད་ཉིད་དུ་ཐལ་འགྲོ་གི་རེད་ཞེས་པའི་དོན་རེད། དཔེར་ན་ག་འདྲས་རེད་ཟེར་ན། མེ་དེ་རྟག་པར་འབར་ནས་རྫོགས་རྒྱུ་ཁྱོན་ནས་མེད་མཁན་ཅིག་ཡིན་གྱི་ཡོད་ན། དེ་ནི་བུད་ཤིང་དགོས་ཡ་ཡོད་མ་རེད་བ། དཔེ་དེ་ནང་བཞིན་རེད་གསུངས་པ་རེད། བུད་ཤིང་གང་དུ་ཡོད་མི་འགྱུར། མེ་དེ་འབར་བ་དེ་རྟག་པའི་རང་བཞིན་དེ་འདྲ་ཅིག་ཡིན་སོང་བ་ཡིན་ན་དེ་ནི་བུད་ཤིང་བླུག་དགོས་ཡ་མི་འདུག་དཔེ་དེ་ནང་བཞིན་དུ། ཤེས་པ་དེ་རྟག་པའི་གི་རང་བཞིན་ཡིན། དེ་རྟག་ཏུ་ཡོད་བསྡད་པ་ཡིན་ན་དེ་ནི་གཟུགས་འཛིན་པ་དང་སྒྲ་འཛིན་པ་ལ་སོགས་པའི་གི་དབང་པོ་དེ་ཚོ་གང་ཡང་དགོས་ཡ་མི་འདུག་ཁོས་རྟག་པར་འཛིན་འཛིན་ག་རེ་དུ་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་བདག་དེ་ཤེས་པ་ཡིན། དེ་རྟག་པ་ཡིན། དེ་རྟག་ཏུ་ཡོད་ཟེར་ལབ་བསྡད་པ་ཡིན་ན་དེ་ཡང་འགྲིག་མ་རེད་ཞེས་པ་ད་དེའི་སྒོ་ནས་བསྟན་པ་རེད། བུད་ཤིང་གང་དུ་ཡོད་མི་འགྱུར་ཟེར་དེ་རེད། ད་འདི་ནི་རྫས་ནི་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད། དེ་ནི་སྐྱེས་བུ་ཡོད་ཤེས་པ། མེད་ཅེས་བྱ་བར་མི་རིགས་སོ། དེ་གསུངས་རེད། ད་དེ་ཟེར་དུས་ཙ་ན་གྲངས་ཅན་པ་གིས་མིག་ལ་སོགས་པ་དེ་ཚོ་དོན་མེད་པ་ཐལ་བའི་སྐྱོན་ཡོང་གི་མ་རེད་ཟེར་ན་སྐྱོན་སྤོང་ཅིག་བཟོ་ཡོང་གི་ཡོད། ད་སྐྱོན་སྤོང་དེ་རང་འགྲེལ་ནང་མ་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་མ་གསུངས་ཡོང་གི་འདུག་བ། ཟླ་བ་གྲགས་པའི་འགྲེལ་པའི་ནང་ལ་རྒྱས་པ་འགྲོ་གི་འདུག་དེ་ནི་ད་འདི་མཁས་གྲུབ་རྗེ་དང་རེད་མདའ་བའི་འགྲེལ་པ་དེ་ཚོ་ནང་མདོར་བསྡུས་ཟེར་ན་མ་གོ་བདེ་བོ་ཞིག་ལ་གསུངས་ཡོང་གི་འདུག་བ། དེ་ལ་ག་རེ་ཟེར་ན་གྲངས་ཅན་པ་གིས་ཚུར་སྐྱོན་སྤང་ཡོང་དུས་ཙང་ནས། དཔེར་ན་བདག་དེ། ད་ཤེས་པ་རང་རེད་ལབ་དགོས་ན་ཡང་ཏོག་ཙམ་ཁྱད་མཚར་ཡོད་རེད་ཟེར། ཡང་ཏོག་ཙམ་འགྱུར་བ་བཏང་ཡོང་གི་ཡོད་རེད། བདག་དེ་ཤེས་པ་ཡོད་པའི་གི་ནུས་པ་དེ་རེད། བདག་དེ་དངོས་གནས་ཀྱི་ཤེས་པའི་གི་ནུས་པ་དེ་རེད། དེ་ཡིན་དུས་ཙང་ནས་བདག་དེ་ལོངས་སྤྱོད་པ་པོ་རེད་དུ་ཡོད་རེད། ཤེས་པ་ཟེར་ཡ་དེ་ནུས་པ་དེ་ཡར་མངོན་དུ་གྱུར་ཡོང་བའི་སྐབས་སུ་དེ་ནི་ཤེས་པ་ཟེར་ནས་ཆགས་ཡོང་གི་ཡོད་རེད། དེ་ནི་ཡུལ་ལ་ལོངས་སུ་སྤྱོད་པའི་བྱ་བ་དེ་འདྲ་བྱེད་ཀྱི་དུ་ཡོད་རེད། ད་དེ་འདྲའི་གི་ཤེས་པ་དེ་ཡུལ་གཟུགས་ལ་སོགས་པའི་སྒང་ལ་བྱ་བ་ཅིག་བྱེད་དགོས་དུས་ཙང་ནས། གཟུགས་ལ་བྱ་བ་བྱེད་དགོས་ན་མིག་ལ་བརྟེན་ནས་བྱ་བ་བྱེད་ཡོང་གི་ཡོད་རེད། སྒྲ་ལ་བྱ་བ་བྱེད་དགོས་ན་ཤེས་པ་དེ་རྣ་བ་ལ་བརྟེན་ནས་བྱ་བ་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མིག་སོགས་དོན་མེད་ཉིད་དུ་ཐལ་བའི་སྐྱོན་དེ་ཡོང་གི་མ་རེད་ཟེར་ནས་སྐྱོན་སྤོང་དེ་འདྲ་ཞིག་བཟོ་ཡོང་གི་ཡོད་རེད། ད་ཕར་ཧོབ་དེ་ག་བལྟས་ཡིན་ན་ང་ཚོས་བལྟས་ན་ཡང་ཧ་གོ་ས་རེད་བ། དེ་འདྲ་ཞིག་སྐྱོན་སྤོང་བཟོ་ཡོང་དུས་ཙང་ནས་ད་དེ་འདྲ་ཡིན་ན། ཤེས་པ་དེ་རང་དབང་ཡོད་པའི་དངོས་པོ་ཅིག་ཆགས་མ་སོང་ཨ། གང་ཡིན་ཟེར་ན་ཤེས་པ་དེ་གིས་ཡུལ་གཟུགས་ལ་སོགས་པ་ལ་འཇུག་པ་དེ་མིག་སོགས་ལ་ལྟོས་དགོས་ཀྱི་འདུག་ལྟོས་བཅས་ཀྱི་དངོས་པོ་ཆགས་རེད། ད་ནང་པའི་གཞུང་ནས་ལྟོས་བཅས་ཀྱི་དངོས་པོ་ཅིག་ཡིན་ཚར་ནས་བཟུང་སྟེ་མི་རྟག་པ་དང་རང་བཞིན་མ་གྲུབ་པ་ཡིན་པ་ཡིན་དགོས་རེད་ཟེར་བཤད་རོགས། ད་ཁོ་རང་གིས་དེ་ཡིན་དགོས་མ་རེད། ག་ཟེར་ན་ཤེས་པ་དེ་ལྟོས་བཅས་རེད། དབང་པོ་ལ་ལྟོས་པ་དང་བཅས་པ་རེད། ཡིན་ན་ཡང་དེ་འདྲའི་གི་ཤེས་པ་དེ་གི་ཡོང་ཁུངས་འདྲ་བོ་དེ་ཤེས་པ་དེ་གི་ནུས་པ་ངོ་མ་དེ་སུ་རེད་ཟེར་ན་དེ་ནི་བདག་དེ་རེད་དུ་ཡོད་རེད། དེ་བྱེད་དུས་ཙང་ནས་བདག་དེ་ཤེས་པ་ཡིན་ཟེར་ལབ་ཡག་གི་རྒྱུ་མཚན་དེ་འདྲ་ཞིག་ནས་ལབ་གི་ཡོད་ཟེར་གི་ཡོད་རེད། དེ་བྱེད་དུས་ད་མིག་སོགས་དོན་མེད་ཉིད་དུ་འགྱུར་གི་མ་རེད་ཟེར་ལབ་པ་རེད་བ། ད་དེ་ལ་ག་རེ་ཟེར་བ་རེད་ཟེར་ན། རྫས་ནི་བྱ་བ་བྱེད་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད། ད་རྫས་ནི་ཟེར་ཡ་བདག་ལ་གོ་དགོས་རེད། བྱ་བ་ཟེར་ཡ་དེ་ཤེས་པ་ལ་གོ་དགོས་རེད། ཤེས་སོང་ཨ། དེ་བྱེད་དུས་ཙང་ནས། བདག་གང་ཡིན་པ་དེ། དཔེར་ན་ད་ལྟ་འདི་ད་གྲངས་ཅན་པ་གི་རྩོད་སྤོང་སྐབས་སུ་བཏང་བ་ཡིན་ན་ཤེས་པ་ཟེར་ཡ་དེ་ཡོད་མེད་ཀྱི་སྐབས་གཉིས་ཆགས་སོང་། དཔེར་ན་ཡུལ་ལ་འཇུག་པའི་སྐབས་གཅིག་དང་མི་འཇུག་པའི་སྐབས། མི་འཇུག་པའི་སྐབས་ལ་ཤེས་པ་དེ་ནུས་པའི་ངོ་བོ་ཆགས་འདུག་ཟེར་ལབ་སོང་། བདག་གི་རང་བཞིན་རེད། དེ་ནས་ཡུལ་ལ་འཇུག་ཡོང་དུས་ཙང་ནས་ཤེས་པ་དེ་ནུས་པ་དེ་ཡང་མངོན་གྱུར་བྱས་ནས་ཤེས་པའི་ངོ་བོ་ལ་འགྱུར་ཡོང་གི་རེད་ཟེར་ལབ་སོང་། དེ་ཡིན་དུས་ཙང་ནས་ད་ཤེས་པ་དེ་ཕལ་ཆེར་འགྱུར་བ་ཡོད་པ་འགྲོ། ང་ཚོ་ཕར་ལྟ་ན་འགྱུར་བ་ཡོད་པ་འགྲོ་ཅིག་ཁས་ལེན་འགྲོ་གི་འདུག་ད་དེ་འགྲིག་མ་རེད། གང་ཡིན་ཟེར་ན་དཔེར་ན། རྫས་བདག་དེ་ད་ལྟ་བྱ་བ་ཤེས་པ་ནང་བཞིན་དུ་གཡོ་བསྡད་མཁན་ཅིག་མ་རེད་བ། ད་བྱ་བ་ཤེས་པ་དེ་གཡོ་བསྡད་པའི་བདག་ཉིད་ཅིག་ཆགས་སོང་། མཚམས་མཚམས་ཡུལ་ལ་འཇུག་ཡོང་སྐབས་སུ་ཚུར་མངོན་གྱུར་ཆགས་འགྲོ་མཁན། ཡང་དེ་ནས་ཡུལ་ལ་མི་འཇུག་པའི་སྐབས་སུ་ཕར་ནུས་པའི་ངོ་བོ་ཆགས་འགྲོ་མཁན་དེ་འདྲ་ཅིག་ཆགས་སོང་། ད་ཡིན་ན་ད་དུང་རྟག་པ་རེད་ཟེར་ལབ་བསྡད་ཡོད་རེད་བ། ད་དེ་ཡིན་དུས་རྫས་བདག་གང་ཡིན་པ་དེ་དེ་འདྲས་མ་རེད་བ། གཡོ་བ་ཡོད་མཁན་དེ་འདྲ་ཅིག་མ་རེད་བ། རྫས་ནི་བྱ་བ་ནང་བཞིན་དུ་འཇིག་པའི་བར་དུ་གཡོ་བ་ཁོ་ཅིག་ད་ནམ་མཁའ་མ་སྟོངས་འཁོར་བ་མ་ཞིག་གི་བར་དུ་གཡོ་བ་མེད་མཁན་ཅིག་ཁྱོད་རང་ཁས་ལེན་གྱི་རེད་བ། བདག་རྟག་པ་ཡིན་ཟེར་བཤད་རེད་བ། ད་དེ་འདྲ་ཡིན་སོང་དུས་ཙང་ནས་ཤེས་པ་དེ་ཡང་བདག་ནང་བཞིན་དུ་ག་དུས་ཡིན་ན་གཡོ་བ་མེད་མཁན་ཅིག་ཡིན་དགོས་རེད། ག་རེ་བྱས་ཟེར་ན་ཁྱོད་རང་གི་དམ་བཅའ་ལ་བདག་དང་ཤེས་པ་གཉིས་པོ་དེ་ངོ་བོ་གཅིག་ཡིན་པ་ཁས་ལེན་སོང་ཨ། ངོ་བོ་གཅིག་ཡིན་པ་ལ་གཅིག་གཡོ་བའི་གཡོ་བ་ཡིན་བསྡད་མཁན་གཅིག་དང་གཅིག་མི་གཡོ་བ་ཡིན་བསྡད་མཁན་དེ་འདྲ་ཅིག་ཡོང་སྲིད་ཀྱི་མ་རེད་བ། དཔེར་ན་བྱས་པ་དང་མི་རྟག་པ་གཉིས་པོ་དེ་ངོ་བོ་གཅིག་ཡིན་སོང་དུས་ཙང་ནས་བྱས་པ་གཡོ་བ་ཡིན་བསྡད་མཁན་མི་རྟག་པ་གཡོ་བ་མེད་མཁན་འདྲ་བོ་ཅིག་ཡོང་མི་སྲིད་པ་རེད་བ། དེ་ནང་བཞིན་དུ་བདག་དང་ཤེས་པ་རྣམ་པ་གཉིས་པོ་དེ་ངོ་བོ་གཅིག་ཁས་ལེན་སོང་བ་ཡིན་དུས་ཙང་ནས་དེ་ནི་གཅིག་དེ་ལ་གཡོ་བ་ཡོད་མཁན་གཅིག་དེ་ལ་གཡོ་བ་མེད་མཁན་ཟེར་ཡ་ཅིག་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་དེ་ཟེར་བ་བཤད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ན་སྐྱེས་བུ་ཡོད་ཤེས་པ་ཡོད་པ་མེད་ཅེས་བྱ་མི་རིགས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་བདག་དེ་ག་དུས་ཡིན་ན་ཡང་རྟག་པའི་རང་བཞིན་དུ་ཡོད་ལ། ཤེས་པ་དེ་ཡང་ཅིག་མཚམས་མཚམས་མངོན་གྱུར་གྱི་ཚུལ་གྱི་སྒོ་ནས་ཡོད། མཚམས་མཚམས་ནུས་པའི་ངོ་བོའི་སྒོ་ནས་ཡོད་ཟེར་ན་འདི་འདྲ་བྱས་ནས་ཤེས་པ་ཡོད་པ་དེ་ཡང་ཅིག་རྟག་པའི་རང་བཞིན་མ་ཡིན་པ་དེ་འདྲ་ཞིག་རེད་ཟེར་ལབ་པ་ཡིན་ན་དེ་འགྲིག་མ་སོང་ཟེར། ཁོ་གཉིས་ངོ་བོ་གཅིག་ཡིན་སོང་བ་ཡིན་ན་གཉིས་ཀ་དེ་ནི་ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཡིན་ན་ཡིན་མཉམ་མིན་ན་མིན་མཉམ་དགོས་རེད་མ་གཏོགས་པས། ཁོ་གཉིས་ངོ་བོ་གཅིག་ཡིན་ཟེར་ཁས་བླངས་ཡང་ཁོ་རང་གཉིས་ལ་དཔེ་ཁྱད་པར་ནི་གནམ་ས་ནང་བཞིན་ཡོད་སོང་བ་འདྲ་བོ་ཅིག་ཡིན་སོང་བ་ཡིན་ན་དེ་ནི་ཁས་ལེན་དེ་འགྲིག་མ་རེད། ཁས་བླངས་ནང་འགལ་ཆགས་ཡོང་གི་རེད་ཟེར་ཡོད། དེ་ནི་ཡོད་པ་མེད་ཅེས་བྱ་མི་རིགས་ཟེར་དེ་བསྟན་པ་རེད། གཞན་དུ་ཤེས་པ་ཡོད་པས་ཁམས་མཐོང་ཞིང་གཞན་དུ་ཤེས་ཡོད་དེ། ལྕགས་ཀྱི་ཤུགས་ཉིད་བཞིན་དེ་བཞིན་སྐྱེས་བུ་རྣམ་པར་འགྱུར་བར་འགྱུར། ད་ད་དུང་རིགས་པ་གཅིག་ཡོད་གསུངས་པ་རེད། དཔེར་ན། གཞན་དུ་ཤེས་པ་ཡོད་པས་ཁམས་མཐོང་ཞིང་གཞན་དུ་ཤེས་ཡོད་དེ་ཟེར་བ། ད་ད་ལྟ་འདི་ཡུལ་ལ་མི་འཇུག་པའི་སྐབས་སུ། དེ་ནི་བདག་དེ་གཅིག་པུ་རེད། དེའི་སྐབས་སུ་བདག་དེ་ཤེས་པ་མངོན་གྱུར་བའི་ངོ་བོ་མ་རེད། ད་གྲངས་ཅན་པས་དེ་ལབ་ཡོང་གི་ཡོད་རེད། བདག་དེ་ཡུལ་ལ་མི་འཇུག་པའི་སྐབས་སུ། བདག་དེ་ཤེས་པའི་གི་ས་བོན་གྱི་ཚུལ་གྱིས་ནུས་པའི་གི་ངོ་བོ་ལ་གནས་ཏེ་ཡོད་རེད། བདག་དེ་ཡུལ་ལ་འཇུག་ཡོང་དུས་ཙང་ནས་ཤེས་པའི་ངོ་བོ་ལ་འགྱུར་འགྲོ་གི་རེད། ད་དེ་སྐད་ཆ་དེ་ལབ་རེད་བ། ཡུལ་ལ་འཇུག་ཡོང་དུས་ཙང་ནས་ཁོ་དབང་པོ་ལ་བརྟེན་ནས་ཡུལ་ལ་འཇུག་དགོས། དེ་དུས་ཤེས་པ་མངོན་གྱུར་བ་ཆགས་ཡོང་གི་ཡོད་རེད་ཟེར་ལབ་རེད། ད་དེ་འདྲ་ཡིན་གྱི་ཡོད་ན་ཡ། ཡུལ་ལ་མི་འཇུག་པའི་སྐབས་གཞན་དུ་ཟེར་རེད། གཞན་དུ། ཤེས་པ་མངོན་གྱུར་བ་མ་ཡིན་པ་ཆེ་ཤེས་པ་ཡོད་པའི་གི་ཁམས་ལ་ཆགས། ཁམས་ཟེར་ན་ནུས་པ། ཤེས་པ་ཡོད་པའི་གི་ནུས་པའི་རང་བཞིན་དུ་མཐོང་ཞིང་། ད་དེ་ནས་ཡུལ་ལ་འཇུག་པའི་སྐབས་གཞན་དུ་ད་གཞན་གཉིས་པ་དེ་ཡུལ་ལ་འཇུག་པའི་སྐབས་ལ་རེད། ཡུལ་ལ་འཇུག་པའི་སྐབས་སུ་བདག་དེ་ཡང་ཤེས་པ་ཡོད་པའི་གི་ནུས་པ་ཙམ་མ་ཡིན་པ་ཤེས་པ་མངོན་གྱུར་བའི་ངོ་བོ་ལ་དེ་ནས་ཡོད་པ་དེ་འདྲ་ཅིག་ད་ཁྱོད་རང་ཁས་ལེན་གྱི་འདུག་ཨ། ད་དེ་འདྲ་ཡིན་གྱི་ཡོད་ན། བདག་དེ་མི་རྟག་པ་ཡིན་པ་ཉིད་དུ་ཁས་ལེན་དགོས་རེད་གསུངས་པ་རེད། དཔེར་ན། དང་པོ། ལྕགས་ཀྱི་ཞུ་བ་ཅིག་མཐོང་། ལྕགས་ཞུ་བ་ཟེར་ན། བཟོ་གྲྭ་དེ་ཚོ་ནང་འདུག་བ། ལྕགས་དེ་དཔེ་མར་ཁུ་ནང་བཞིན་བྱས་ནས་ཞུ་བསྡད་ཀྱི་འདུག་བ། དེ་མིག་གིས་མཐོང་། ད་དེ་མིག་གིས་མཐོང་ས་ནས་ང་ལ་དེ་ནས་དཔེ་ལྕགས་ལེབ་ལེབ་ཆེན་པོ་ཞིག་བཟོ་རོགས་བྱེད་ལབ་ཙང་ད་དེ་ནས་ལྕགས་ཀྱི་ཞུ་བ་མར་ཁུ་ནང་བཞིན་བྱས་ནས་འདིར་མར་ཐོན་ཡོང་གི་ཡོད་རེད། ཨོ་ད་ཁྱོད་རང་ལྕགས་དེ་ཕར་ཕྱོགས་རྒྱབ་ལོགས་ནས་ཕར་ལེན་ཤོག་ཨ་ཟེར་ནས་ཕར་རྒྱབ་ལོགས་བཏང་ཡོང་དུས་ཙང་ནས་ཕར་ཕྱོགས་རྒྱབ་ལོགས་ནས་ལྕགས་ལེབ་ལེབ་ཆེན་པོ་ཞིག་ད་ང་འཁྱེར་ཡ་རག་གི་ཡོད་རེད། དེ་འཁྱེར་ཡ་རག་ན་ང་ཚོ་བསམ་བློ་ག་རེ་བཏང་གི་རེད། ཨ་ལས་ད་ད་ལྟ་ལྕགས་ལེབ་ལེབ་འདི་ད་གིན་ཕར་ཕྱོགས་ནང་ལ་མཐོང་བསྡད་ཡ་གི་ལྕགས་ཀྱི་ཞུ་བ་མར་ཁུ་ནང་བཞིན་དེ་ལ་བརྟེན་ནས་བྱུང་བ་རེད་འདུག་བ། དེ་ཡིན་དུས་ཙང་ནས་ད་གིན་མར་ཁུ་ནང་བཞིན་དེ་རྒྱུ་བྱས་ད་ལྟ་འདི་ནས་ལྕགས་ལེབ་ལེབ་མཁྲེགས་པོ་ཡོད་བསྡད་པ་དེ་འབྲས་བུ་ཡིན་པ་ཉིད་དུ་དེ་འདྲ་ཆགས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ད་སྔ་ཕྱི་ལ་མཐོང་ཚུལ་མ་འདྲ་བ་ཁག་གཉིས་ཆགས་པ་ན་རྒྱུ་འབྲས་ཆགས་དགོས་འདུག་བ། དེ་བྱེད་དུས་ཙང་ནས་ཤེས་པ་ཡོད་པའི་གི་དང་པོ་དཔེར་ན་སྐྱེས་བུ་དེ་ཤེས་པ་ཡོད་པའི་གི་ནུས་པའི་གི་ངོ་བོ་ལ་མཐོང་ཡུལ་ལ་མི་འཇུག་པའི་སྐབས་སུ། ཡུལ་ལ་འཇུག་པའི་སྐབས་སུ་ཤེས་པའི་གི་ངོ་བོ་ཉིད་ལ་མཐོང་ཡོང་དུས་ཙང་ནས་ཁོ་གཉིས་རྒྱུ་འབྲས་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ཙང་ནས་བདག་རྟག་པ་ཆགས་མ་སོང་ཨ། དང་པོ་ནུས་པའི་ངོ་བོ་ལ་འདུག་ད་ད་ལྟ་ཤེས་པ་མངོན་གྱུར་བའི་ངོ་བོ་ལ་ཆགས་སོང་། དེ་ཡིན་དུས་ཙང་ནས་ནུས་པ་དང་ཤེས་པ་མངོན་གྱུར་བ་གཉིས་པོ་དེ་ཁོ་གཉིས་ཁ་ཁ་རེད་འདུག་བ། གཅིག་དེ་ནུས་པ་རེད། གཅིག་དེ་ཤེས་པ་མངོན་གྱུར་བ་ཡིན་དུས་ཙང་ནས་ཁོ་གཉིས་གཅིག་མ་རེད་བ། དེ་མིན་དུས་ཙང་ནས་ཁོ་གཉིས་རྒྱུ་འབྲས་ཀྱི་ངོ་བོ་གྲུབ་ཚར་རེད། དེ་ཡིན་ཙང་བདག་རྟག་པ་ཡིན་པ་ཁས་ལེན་འགྲིག་གི་མ་རེད་ཞེས་པ་དེ་གསུངས་པ་རེད་ད། འོ་ཡ། སྐྱེས་བུ་རྣམ་པར་འགྱུར་བར་འགྱུར། རེད་བ། སྐྱེས་བུ་དེ་འགྱུར་བ་ཐེབས་སོང་། འོ་ཡ། དང་པོ་ནུས་པའི་ངོ་བོ་ལ་འདུག་ཤེས་པའི་ནུས་པའི་ངོ་བོ་ལ། གཉིས་པ་ཤེས་པ་མངོན་གྱུར་བའི་ངོ་བོ་ལ་འདུག་དེ་ཡིན་དུས་འགྱུར་བ་འདུག་དེ་འདྲ་ཡིན་ཙང་རྟག་པའི་རང་བཞིན་ཡིན་པ་ཉིད་དུ་མི་འགྲིག་ཞེས་པ་དེ་བསྟན་པ་རེད། ད་དེ་བར་དུ་གྲངས་ཅན་པའི་བདག་འགག་པ་རེད།